ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ངའི་གོ་རྟོགས་གླིང་ལ་ཕེབས་པའི་གྲོགས་པོ་ཚང་མ་ལ་འཚམས་འདྲི་ཡོད། ད་དེ་རིང་ངས་ས་ཆ་སྐྱིད་པོ་འདི་ནས་ཚིག་སྐྱིད་པོ་ཁ་ཤས་ཤིག་རྩེད་མོ་རྩེ། ངས་ཚིག་ཁ་ཤས་ཤིག་ད་ཅི་འགྲིག་མི་འགྲིག་ཡིན་ད། ད་གཙོ་བོ་ད་ང་ཚོ་གྲྭ་བཙུན་གྱི་ཅིག་མི་ཚེ་གི་ཆ་ཤས་ཀྱི་སྐོར་ད་ག་ས་ཞིག་ཞུས་ན་བསམ་སོང་། དམིགས་བསལ་གྱི་བརྗོད་བྱ་དང་ངོས་འཛིན་མེད། ད་དེ་རིང་ང་འདི་ཀོ་ལི་གྷལ་ལ་ཡོད་བ། དཔེ་མཚོན། ད་རྣམ་པ་ཚོ་མང་པོ་ཞིག་མཁྱེན་གྱི་རེད་བ། ཀོ་ལི་གྷལ་ས་ཆ་སྐྱིད་པོ་ཡོད་རེད། ས་མཐོན་པོ་འདྲ་ཞིག་ལྷག་པར་དུ་ད་ལྟ་འདི་ང་ཡུ་ཝི་ལེ་ཇི་ཅིག་ལབ་གི་འདུག་ད་ཡུ་ཟེར་དུས་ཨིན་ཇི་ཡི་གེ་ཅིག་མིང་ཡིན་ས་རེད། ད་ཝི་ལེ་ཇི་ཟེར་དུས་གྲོང་སྡེ་འདྲ་བོ་ཡིན་ན་འདྲ། ད་གྲོང་ཚོ་འདྲ་བོ་ཡིན་ན་འདྲ། ཅིག་གྲོང་གསེབ་འདྲ་བོ་ཞིག་ཡིན་ས་རེད། ད་གྲོང་ཚོ་དེ་ལ་ཡོད་བ། ད་དེའི་འགྲམ་ན་ད་ལྟ་རི་ཙོག་ཙོག་ཅིག་འདུག་བ། ད་འདི་དཔེ་མི་སྲིད་སྐྱིད་པོ་འདུག་གཅིག་ལས་བྱས་པ་ན་ད་ས་མཐོ་དུས་དེ་ཡིན་གྱི་རེད་བ། གཉིས་ནས་ད་ང་རང་འདྲ་ཟེར་ན་ད་བོད་བྱང་ཐང་ནས་འཚར་ལོངས་བྱུང་བ་རེད་བ། སྤྱིར་བཏང་བོད་ས་མཐོ་ས་རེད། ད་ང་ཚོ་ཕ་ཡུལ་ད་དེའི་ནང་གི་མཐོ་ཤོས་ཤིག་རེད་བ། ད་བོད་བྱང་ཐང་ནས་འཚར་ལོངས་བྱུང་བ་ཡིན་ཙང་ནི་དེའི་རྩ་ཅིག་སྤང་གི་གཤོང་ར་དེ་འདྲ་ཡོད་དུས་དཔེ་སེམས་ཁམས་དྭངས་པོ་འདུག་དཔེ་ཆ་ཀློག་ཟིན་དུས་ཤེད་ལས་ཡག་གི་འདུག་བ། དེ་ཀོ་ལི་གྷལ་ནི་དཔེ་མི་སྲིད་པའི་ས་ཆ་སྐྱིད་པོ་ཅིག་རེད་ཤག་ད་འདི་རི་འདིའི་རྩེ་ལ་དར་ལྕོག་དང་ཞིག་བྱེད་སྟངས་ཡག་པོ་ད་འདི་འཕང་ཞིག་ལ་འདིའི་ཐོག་ལ་གད་སྙིགས་དཔེ་མང་པོ་འདུག་ད་རྒྱ་གར་གྱི་གཡུག་ཡིན་ས་རེད། ད་ང་ཚོ་བོད་པའི་ད་གཡུག་མ་ཡིན་པའི་སྟེང་དེ་རེད་བ། ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་གནང་གི་ཡོད་རེད་བ། གཙང་སྦྲའི་ཐོག་གཉིས་ནས་ད་འདི་དར་ལྕོག་རྒྱབ་ཡག་འདུག་བ། གྲོང་ཚོ་ཁོ་རང་གི་ད་དར་ལྕོག་རྒྱག་ས་འདྲ་ཟེར་ན་གནས་རི་དང་ད་ག་རེ་ན་ཅིག་ངོས་འཛིན་ཡག་པོ་ཞིག་རེད་བ། ད་དེ་ལ་ཨ་རག་ཤེས་རམ་ད་དེ་འདྲའི་ད་དེ་འདྲའི་གཡུག་གི་མ་རེད་བ། ད་དེ་དཔེ་ཕངས་པོ་འདུག་དེ་མ་གཏོགས་དཔེ་མི་སྲིད་ས་ཆ་སྐྱིད་པོ་ཞིག་འདུག་དེ་ལ་དཔེ་མཚམས་དེ་འདུག་ད་དཔེ་མཚམས་ཟེར་དུས་ཡང་ད་གྲྭ་བཙུན་དེ་ཚོ་དང་ལྷག་པར་དུ་ད་གྲྭ་སའི་གི་གྲྭ་བཙུན་དེ་ཚོ། གྲྭ་སའི་གི་གྲྭ་བཙུན་དེ་ཚོ་གི་ད་གོ་མྱོང་རེད་ར། ད་གཞན་དག་དེ་ཚོ་དེ་ཚོ་ད་གོ་མྱོང་གོ་གི་རེད། ད་མི་སྐྱ་དེ་ཚོ་ད་མང་པོ་ཞིག་ད་བཀའ་དྲིན་ཆེན་པོ་རེད། འདི་དཔེ་མཚམས་དེ་ཚོ་ཚང་མ་ད་ཁོ་ཚོ་བཀའ་དྲིན་རེད་བ། ཁོ་ཚོ་གི་གྲོང་ཚོ་ཁང་པ་གཡར། སྒེར་གྱི་ཁང་པ་གཡར་གི་ཡོད་རེད་བ། མཐུན་རྐྱེན་སྦྱར་གི་ཡོད་རེད། དཔེ་ཡག་པོ་འདུག་ཁ་ཤས་ཀྱིས་ནི་ཁ་ལག་སྐྱེལ་ཡོང་འདུག་ཨ་ནི་ཁ་ཤས་ཀྱིས་གདན་ཁྲི་གཡར་གི་འདུག་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་རེད་ཤག་འོ་ཐུགས་རྗེ་དེ། དེ་བྱེད་དུས་ཡང་ཁ་ཤས་དཔེ་མཚམས་ཟེར་ཡ་ཞིག་རྒྱུས་མངའ་མེད་པ་དང་། ཡང་ཁ་ཤས་དཔེ་མཚམས་རྒྱུས་མངའ་ཡོད་ན་དཔེ་མཚམས་ཀྱི་ཉི་མ་རེ་རེའི་ནང་ལ་ད་ག་རེ་ག་རེ་སྦྱང་གི་ཡོད་མེད་ད་དེ་ཚོ་མ་མཁྱེན་པ་དེ་འདྲ་ཡང་ཡོད་རེད་བ། ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཤེས་ཀྱི་མི་འདུག་བ། ཅིག་གྲྭ་བཙུན་ཟེར་དུས་ཁ་ལག་ཟ་དེ་ནས་འདོན་པ་འདྲ་བོ་གཏོང་ཉལ་བསྡད་འོ་ཞག་འདྲ་བོ་བྱེད་མཁན་ཡ་དེ་འདྲ་འདུག་བ། ད་ཁག་ནི་ཁག་ཡོད་མ་རེད། དེ་བྱེད་དུས་ད་ཁོ་རང་ཚོ་དམིགས་བསལ་ཞིབ་འཇུག་སུ་ཁེལ་ཡོད་མ་རེད་བ། འོ་འདུག་བྱེད་དུས་ངས་དེ་རིང་ཞིག་ཞུས་ན་བསམ་སོང་། སྤྱིར་བཏང་ང་འདི་ད་མགོ་ལ་ད་སྤུན་ཀྱག་འགའ་དང་མཉམ་དུ་གནས་སྐོར་འགའ་འགྲོ་དུས། ད་འདི་ལོ་སར་སྔོན་ལ་དཔེ་མཚམས་འགྲོ་ཐུབ་མ་སོང་། དེ་སྔོན་མ་འདྲ་ནི་ལོ་སར་སྔོན་ལ་དཔེ་མཚམས་དུས་སུ་འགྲོ་རེད་བ། ད་ང་དེ་སླེབས་ནས་ད་ཉི་མ་ཁ་ཤས་མ་གཏོགས་མེད། ཨ་ནི་ངེད་ཀྱི་ཁྱིམ་མཚེས་གཅིག་པ། ད་ཨ་ནི་ངེད་ཀྱི་དགེ་ཕྲུག་ད་དེ་ཚོ་དེ་གཉིས་སྔོན་ལ་སླེབས་ཚར་རེད། འོ་འདུག་སེ་རེད། སྤྱིར་བཏང་དཔེ་མཚམས་ཀྱི་སྐབས་སུ། སྤྱིར་བཏང་མི་ལ་ད་དཔེ་མཚམས་ཟེར་ཡ་ད་འདི་འདྲ་ཞིག་རེད། ད་གྲྭ་བཙུན་དེ་ཚོ་སྤྱིར་བཏང་དགོན་པ་ལ་རྒྱུན་ལྡན་ད་གུང་སེང་ཉི་མ་གཅིག་མ་གཏོགས་ད་སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད་རེད་བ། ཧ་ལས་པ་བྱེད་ཀྱི་ཡོད་རེད་བ། ད་དེ་གི་ལོ་སར་སྐབས་སུ་ད་གུང་སེང་བསྡོམས་ནས་ད་ཕལ་ཆེར་ཞག་མ་25་ཙམ་དེ་འདྲ་ཞིག་རག་གི་རེད་ད། འོ་ད་དེ་ལ་ཨ་ནི་དཔེ་ཆ་ཀློག་ཟིན་ཡང་འགྲོ་ཡག་གི་ཡོད་རེད་བ། འོ་དེ་འདྲ་ཞིག་རེད། ཕྱོགས་གཅིག་ལས་རྐྱེན་ངན་གྲོགས་ཤར་འདྲ་ཞིག་རེད། ང་ཚོ་ཕ་ཡུལ་འདྲ་ཞིག་ན་ད་ཕ་མ་སྤུན་མཆེད་གྲོགས་པོ་ད་མང་དྲགས་ནས་ཕལ་ཆེར་ལོ་སར་དུས་དཔེ་མཚམས་འགྲོ་ཐུབ་ས་མ་རེད་པ། ད་འདི་ལ་ཕ་ཡུལ་ཕ་མ་དང་སྤུན་མཆེད་དང་གྲོགས་པོ་དང་དེ་འདྲས་ཉུང་ཉུང་ཞིག་ཙང་ཨ་ནི་ག་རེ་ཟེར། ང་ཚོ་འདི་རེད་འདུག་ག་ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རྒྱལ་སྲས་ཀྱི་ལག་ལེན་རང་ལག་བསྟར་བྱས་པ་ད་མ་རེད་དེ། ཁོ་སྟེས་དབང་གི་ཨང་སྟེས་དབང་མ་རེད་ད་ག་རེ་ཟེར། རྒྱུ་རྐྱེན་གཞན་པ་ཞིག་གི་ཨང་གི་ཨ་ནི་རང་བཞིན་གྱི་ཕ་ཡུལ་ཁ་བྲལ་བ་དེ་ལ་དམ་པའི་ཆོས་ཀྱི་གྲོགས་སུ་འགྲོ་བ་ཞིག་རེད་འདུག་ག་འོ་འདུག་བྱེད་དུས། ད་ང་ཚོ་དཔེ་མཚམས་འདྲ་བྱས་ན་ལོ་སར་ཁ་ཤས་ཕར་དགོན་པ་ལ་ལོག་ནས་ལོ་སར་ཉི་མ་གཉིས་སུ་དེ་བཏང་གི་རེད། ང་ནམ་རྒྱུན་ལོ་སར་ཉི་མ་གཉིས་འདྲ་བཏང་གི་ཡོད་དགོན་པ་ལ། ད་དེ་དགུ་ཐུག་ད་བྱས་ན་གསུམ་ས་རེད་བ། དེ་མ་གཏོགས་བཏང་གི་མ་རེད། ཚང་མ་སློབ་སྦྱོང་བྱེད་གི་རེད། ད་དཔེ་ཆ་ཕར་སླེབས་ཚར་དུས་ཡང་རྩོད་པ་རྒྱག་དགོས་ཡ་དང་དཔེ་ཆ་དོན་དག་བསམ་བློ་བཏང་དགོས་ཡ་མང་པོ་ཡོད་རེད་བ། དེ་བྱེད་དུས་གཞུང་ཆེན་པོ་གི་རྩ་བ་དེ་འདྲས་བློ་འཛིན་དགོས་ཡ་དཔེ་མང་པོ་ཡོད་རེད། འོ་དེ་བྱེད་དུས་འདི་དཔེ་མཚམས་འགྲོ་གི་ཡོད་རེད། ད་དཔེ་མཚམས་ཀྱི་སྐབས་སུ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་མི་བརྩོན་འགྲུས་ཆེ་ཡ་དང་འབྲིང་ཆུང་དེ་འདྲ་ཡོད་ཀྱི་རེད་པ། ད་ང་འདྲ་ན། ད་ང་རང་གི་ཚོད་དཔག་བྱས་ན་བརྩོན་འགྲུས་ཆེ་ཡ་མ་རེད། རྩ་བ་ཉིད་ནས་ཡང་དཔེ་ཆ་མི་ལྟ་མཁན་དེ་འདྲས་ཡོད་རེད། དེ་མ་རེད། ད་དཀྱིལ་མ་འདྲ་ཞིག་ཡིན་གྱི་རེད་བསམ་འདུག་ང་རང་གིས་བལྟས་ན། ད་གྲྭ་སའི་ནང་ནས་དཔེ་ཆ་ལྟ་མཁན་གྱི་བརྩོན་འགྲུས་འབད་བརྩོན་དཀྱིལ་མ་འདྲ་བ་ཞིག་དེ་འདྲ་ཞིག་ཡིན་གྱི་རེད་བསམ་གི། ད་དེ་འདྲ་ཅིག་བྱས་བཞག་པ་ཡིན་ན་སྤྱིའི་ཆ་ནས་ང་ཚོ་ད་ངའི་དགེ་ཕྲུག་ད་དེ་ཚོ་ད་ཁོ་ཚོ་དེ་འབད་བརྩོན་ཆེན་པོ་རེད། ད་ལོ་ཆུང་ཆུང་རེད། ཞོགས་ཀའི་ཆུ་ཚོད་4་དང་སྐར་མ་40་ཙམ་ལངས་གི་འདུག་ད་ཞེ་པོ་ད་སྔ་པོ་བྲིས་ཡིན་གྱི་མ་རེད། ད་ང་འདྲ་ན་4་དང་40་ས་ག་ལངས་ནས་མཚམས་མཚམས་5་པ་བར་དུ་གཉིད་ཤོར་གི་འདུག་མཚམས་མཚམས་5་པ་ཕྱེད་ཀ་ཡར་ཟིན་གི་འདུག་བ། ད་ཡིན་ཡ་ད་5་པའི་མཚམས་ནས་འདྲ་བོ་ཅིག་ཤེས་པའི་སྐད་ཆ་རེད། ད་དེ་ནས་དཔེ་ཆ་སྐྱོར་དུས། ད་ང་ཚོ་ཡང་ཁ་ལག་བཟོ་རེ་བསྐོར་དགོས་རེད་བ། འདུག་བྱེད་དུས། ད་ད་ལོ་དགེ་ཕྲུག་ད་ཁ་ལག་བཟོ་རེ་བསྐོར་ཡོད་མ་རེད། ད་གཙོ་བོ་དཔེ་ཆ་སྦྱང་དགོས་རེད་བསམ། ད་གྲྭ་བ་རྒན་པ་ངའི་རོགས་པ་དང་ང་གཉིས་བསྐོར་བ་ཡིན་ན། ད་ཁ་ལག་བཟོ་རེ་བསྐོར་བ་ཡིན་ན། སྤྱིར་བཏང་ད་མ་འདྲ་བ་རེད། ད་ད་ལོ་འདྲ་ཟིག་ན་ང་ཚོ་ཆུ་ཚོད་7་པ་སྐར་མ་15་ས་ནས་ཞོགས་ཇ་འདྲ་བོ་ཞོགས་ཟས་འདྲ་བོ་ཟ་ཞོགས་ཇ་འཐུང་གི་ཡོད་བ། དེ་འདྲ་ཞིག་ལ་ཆ་བཞག་ན་དེ་6་པ་ཕྱེད་ཀ་ས་བག་ལེབ་འདྲ་བོ་བཟོས་ན་ཟ་མ་ཡག་ན་འགྲིག་གི་མི་འདུག་བ། ད་རྩམ་པ་འདྲ་བོ་བཟོས་ན་ནི་ཇ་བསྐོལ་ཡ་ད་སྐར་མ་15་མ་གཏོགས་འགོར་མ་རེད་པ། འོ་དེ་བར་ལོ་ཟིན་གི་རེད་པ། དེ་ནས་ང་ཚོ་ཞོགས་ཟས་འདྲ་བོ་ཟ་ནས། དེ་ནས་ཕལ་ཆེར་སྐར་མ་7་པ་45་ཟིན་གི་འདུག་དཔེ་ཆ་དངོས་སུ་སྐྱོར་ཡ་འགོ་བཙུགས་དུས། དེ་ནས་ད་ང་འདྲ་ཡིན་ན་སྤྱིར་བཏང་དཔེ་ཆ་བློ་ཟིན་ན་བློ་ཟིན་པ་ལ་ཞེ་དྲག་འབད་བརྩོན་ཡོད་མ་རེད། ད་མ་ཟིན་ཅི་ཟིན་ཞིག་རེད་བ། ང་ཚོ་གི་ཡང་སྤྱིར་བཏང་གལ་ཆེན་པོ་རེད་ཤག་ད་ང་ཚོ་ཤར་ཕྱོགས་ཀྱི་རིག་གནས་འདི་བློ་ཟིན་ཡ་དེ་མ་གཏོགས། ཅིག་ང་འདྲ་ན་བློ་ཟིན་ཡ་ལ་ཞེ་དྲག་དབྱིངས་མེད་མཁན་ཞིག་རེད། ཡིན་ན་ད་དགོས་པའི་ཨང་གི་བློ་ཞིག་ཟིན་པ་ཡིན་ན། ཆུ་ཚོད་ད་9་པ་ཟེར་བར་དུ་བློ་ཟིན་ཁ་ཤས་རེད། ད་7་པ་སྐར་མ་40་ས་45་ས་ནས། དེ་ནས་ཕར་འགྲོ་ནས་ནི་དཔེ་ཀློག་རྒྱག་གི་ཡོད་རེད་བ། དཔེ་ཆ་ཀློག་ནས་ནི་གཞུང་ཆེན་པོ་དེ་ཚོ་ཀློག་ནས་ནི་བསམ་མནོ་བཏང་། བསམ་གཞིག་ཞིག་འོ་འདུག་བྱེད་ཡ་ཅིག་ཡོད་རེད་བ། འདུག་བྱས་ནས་9་པ་ལས་ཇ་ཞིག་བཟོ། ད་ངའི་དགེ་ཕྲུག་ད་ངའི་ད་ལྟ་ཁམས་ཚན་གཅིག་པའི་གྲྭ་པ་ཁོང་ད་ཇ་མངར་མོ་འཐུང་གི་མི་འདུག་ཁོ་འཕྲོད་བསྟེན་ཡག་པོ་འདུག་བ། ད་ང་འདྲ་ན་ཇ་མངར་མོ་ཞིག་འཐུང་། དེ་ནས་9་པ་ས་ནས་དཔེ་ཀློག་རྒྱག་གི་རེད། དེ་ནས་ཕལ་ཆེར་ད་ཡང་ཐབས་རེ་འདྲ་བོ་ཁ་ལག་བཟོ་རེ་ན་10་པ་ས་ནས་ཁ་ལག་བཟོ་ཡང་འགོ་བཙུགས་ཀྱི་ཡོད། ཨ་ནི་11་ས་ཐོག་ཟ་ཐུབ་པ་ཞིག་དེ་མིན་ན་ད་ལས་ཀ་ཡོད་མ་རེད་བ། ད་དེ་ན་10་པ་ས་བར་ཀློག་དེ་མིན་ན་10་པ་ཕྱེད་ཀ་ས་10་པ་སྐར་མ་ད་ག་འདྲ་འདྲ་ཆགས་མེད་འགྲོ། 10་པ་སྐར་མ་ད་20་ས་དེ་འདྲ་ཀློག་དགོས་རེད་བ། ད་དེའི་རྗེས་ལ་གཅིག་བྱས་ན་ཡང་ངས་ལྟད་མོ་དེ་འདྲ་ཆུ་ཚོད་ཕྱེད་ཀ་ཙམ་ལྟ་གི་ཡོད། ཁ་ལག་མ་བཟོ་གོང་ལ། ཡང་ན་ཆུ་ཚོད་ཕྱེད་ཀ་ཞིག་ད་ཚན་རིག་སྦྱང་གི་རེད་ར། ཚན་རིག་སྦྱང་གི་རེད། འོ་ཐུག་ཟིག་རེད། དེ་ནས་11་ཐོག་ལས་ཁ་ལག་དེ་བཟོ་ཚར་རེད་བ། ཨ་ནི་11་ཞིག་ད་12་ཙམ་ཟིན། ད་11་སྐར་མ་30་40་ཙམ་ཁ་ལག་དེ་ཚར་རེད་བ། དེ་ནས་ད་མཚམས་མཚམས་ཡང་གཅིག་པ་རེད་མར། ད་གིན་གོང་ལ་ད་མེ་སོ་འདྲ་བོ་བཏང་བཞག་ན་ཡང་11་ད་ཕྱེད་ཀ་ལྟ་བུ་ནས་12་ཕྱེད་ཀ་བར་དུ་ཚན་རིག་སྦྱང་གི་རེད་བ། ཡང་ན་ཨིན་ཇི་འདྲ་བོ་དེ་སྦྱང་ན་འགྲིག་གི་རེད། ཡང་ན་སངས་རྒྱས་ཀྱི་རྣམ་ཐར་དང་ནི་ཅིག་དེབ་གཞན་དང་གཞན་དེ་ཚོ་སློབ་སྦྱོང་བྱས་ན་ཡང་དེ་འདྲ་བྱེད་ཀྱི་ཡོད་རེད། དེ་མ་བྱས་ན་ཡང་མཚམས་མཚམས་ཁོ་མེ་སོ་བརྒྱབ་ནས་དེ་ག་ས་ཁ་པར་དཀྲུག་བསྡད་ན་ཡང་འགྲིག་གི་འདུག་དེ་ནས་12་ཕྱེད་ཀའི་ཐོག་ནས་གཉིད་ཁུག་གི་རེད། ད་12་ཕྱེད་ཀའི་ཐོག་ནས་གཉིད་ཁུག་དུས་ད་གཉིད་ཡུན་རིང་པོ་ཁུག་གི་རེད། ད་ང་ཚོ་ཡིན་ན། ད་2་པ་ཕྱེད་ཀ་ཙམ་བར་དུ་གཉིད་བསྡད་ཀྱི་རེད། ག་རེ་ཟེར་ན། ཉིན་གུང་དུ་ཚ་བ་ཆེན་པོ་ཞིག་དེ་གྲ་མ་གཉིད་བཞག་དུས་དགོང་དག་རིག་པ་དྭངས་སེ་བཞག་འདུག་བ། དེ་ནས་2་པ་ཕྱེད་ཀ་ས་ནས་ནི་ཇ་ཞིག་བཟོས་ནས། ཨ་ནི་ང་ཚོ་བློ་སྐྱོར་གི་མེད། ད་དེ་ཨུ་ཚུགས་ད་དེ་འདྲའི་ཞིག་མ་ཤོར་མི་འདུག་འཛུལ་མི་འདུག་དེ་ལས་ད་དགེ་ཕྲུག་ཕྲུ་གུ་ཆུང་བ་དེ་ཚོ་ཡིག་གཟུགས་སྦྱང་ཡ་དང་། ཡང་ན་གུང་ཐང་གི་བསླབ་བྱ་དེ་ཚོ་ང་ཚོ་ཕར་འགྲེལ་བཤད་རྒྱག་ཡ་དང་། ཡང་ན་ནི་རྩོམ་ཆུང་ཆུང་དེ་འདྲ་འབྲི་ཤེས་ཡ་དེ་འདྲ་བྱེད། ད་ང་རང་འདྲ་ཡིན་ན་ནི་ཡང་མུ་མཐུད་ནས་གཉིས་པ་ནི་ཡང་རྗེ་རིན་པོ་ཆེ་རྣམ་ཐར་ཀློག་ཡ་དང་། ཡང་ན་ད་གཞུང་ཆེན་པོ་ལྟ་བསྡད་ཡོད། ད་ད་ལོ་འདྲ་ན་རྗེ་རིན་པོ་ཆེ་གི་ཨ་མ་དགོངས་པ་རབ་གསལ་ད་ལྟ་བསྡད་ཡོད་པ་དེ་ཚང་གོ་ལེ། འོ་འདུག་བྱས། ད་2་པ་ཕྱེད་ཀ་ས་ནས་ཇ་ཞིག་འཐུང་གི་འཐུང་གི་འདུག་བྱས་པ་ཡིན་ན་3་པ་ཕྱེད་ཀ་4་པ་ཙམ་བར་དུ་རེད་བ། ད་4་པ་ནས་ཡང་ཏོག་ཙམ་མེ་སོ་རྒྱག་ཁ་ལག་བཟོ་མཁན་ན་ཁ་ལག་བཟོ་ཡང་འགོ་ཚུགས། མིན་ན་5་པ་ཙམ་བར་དུ་ད་དམིགས་བསལ་གྱི་གལ་མི་འདུག་ད་དགེ་ཕྲུག་དེ་ཚོ་ལ་ཞིག་གུང་ཐང་བསླབ་བྱ་ཆུང་འདྲ་དེ་འདྲས། ད་ཡང་མིན་ན་རྗེ་རིན་པོ་ཆེ་རྣམ་ཐར་དང་སངས་རྒྱས་རྣམ་ཐར་དེ་འདྲས་ད་ཚོ་སྒྲུང་བཤད་ཡང་དེ་འདྲས་དང་། ད་བར་ལ་ཡང་ཨིན་ཇི་སྦྱང་ཡ་ཆུང་འདྲ་ཏོག་ཙམ་དང་། ད་ཆུ་ཚོད་1་ས་དཔེ་ཀློག་རྒྱག་འགྲོ་རེད་བ། འོ་འདུག་བྱས་དུས་ད་ཕྱི་དྲོ་དེ་ཞེ་དྲག་ཤུགས་ཐེབས་གི་མི་འདུག་དེ་ནས་ད་5་པ་ས་དེ་ཁ་ལག་བཟོས་ནས་ནི་6་པ་མ་ཟིན་ས་ཚར་གི་རེད་བ། 6་པ་ཕྱེད་ཀ་ས་བར་དུ་མཚམས་མཚམས་རི་རྩེ་དེ་ཚོ་སྐོར་ར་འདྲ་རྒྱག་འཆམ་འཆམ་འགྲོ་གི་རེད། ད་6་པ་ཕྱེད་ཀ་ནས་སྤྱིར་བཏང་དཔེ་ཆ་སྐྱོར་ཡང་འགོ་ཚུགས་གི་རེད། ད་ང་འདྲ་ན་ཕལ་ཆེར་8་པ་ཟིན་མ་ཟིན་མ་གཏོགས་སྐྱོར་ཐུབ་གི་མི་འདུག་དེ་ནས་ཤག་ལ་འགྲོ་ནས་དཔེ་ཀློག་རྒྱག་བསྡད་ཡོད། ད་ཁོ་ཚོ་ན་ཕལ་ཆེར་ད་ དགུ་པ་ཕྱེད་ཀ་སུ་ཕར་སྐྱོར་གི་རེད། དེ་ནས་རྒྱུགས་སྤྲད་དགོས་ཡ་དེ་ཚོ་སྤྲད་ན། ཨ་ནི་ང་ཚོ་དགུ་པ་སུ་ཕར་སྐྱོར་གོ། ད་དགུ་པ་ཕྱེད་ཀ་དེ་ཡིན་མིན་རེད། ད་དེ་ཚར་ནས་ཇ་ཞིག་འཐུང་། དེ་ནས་10་པའི་ཐོག་ཉལ་བསྡད་ཡོད་རེད། ད་དེ་འདྲ་རེད། དེ་འདྲ་བྱས་ནས་ད་དེ་རིང་སྤྱིར་བཏང་ང་ཚོ་ཉི་མ་བདུན་པ་དེ་རེད། ང་ནི་དེའི་ཚེ་དཀའ་ལས་ཁག་སོང་། ད་ལྟ་རི་རྩེ་ལ་ད་ག་སེ་ཡུ་ཊུབ་ཅིག་སོང་ན་རྗེ་རིན་པོ་ཆེ་རྣམ་ཐར་ཞིག་ཀློག་གོ་བསམ་སོང་ང་། ཁོང་རྣམ་པ་ཚོ་ནི་ཕལ་ཆེར་ད་དགེ་ཕྲུག་ཆུང་ངུ་དེ་ཚོ་དེ་རིང་སྔ་དྲོ་ཉལ་བསྡད་ཡོད་ས། དེ་མིན་ཡང་ཁ་ཤས་ནི་དེ་རིང་ང་མཚམས་བཞག་མ་སོང་། ད་དུས་ཚོད་ཞེ་དྲག་མི་འདུག་ཟེར་ནས་གུང་སེང་བཏང་མ་སོང་ད། འོ་དེ་འདྲ་གི་འབད་བརྩོན་ཡོད་རེད། ད་སྤྱིར་བཏང་ཁོ་ང་ཚོ་གི་གྲྭ་སའི་གི་གྲྭ་བཙུན་དེ་ཚོ་གི་ད་ཅིག་སློབ་སྦྱོང་བྱེད་སྟངས་ནི་དེ་འདྲའི་འདྲ་ཞིག་རེད། ད་དེའི་ནང་ནས་ད་ང་ཚེ་གི་ཞག་ནས་ཤེས་པ་འདྲ་ཞིག་རེད། ད་ང་དཀྱིལ་མ་མཛུབ་གུ་དཀྱིལ་མའི་ཚུགས་རེད་ད། དེ་མ་གཏོགས་འབད་བརྩོན་ཡག་གི་ཕྱོགས་མ་རེད། དེ་འོག་མ་མ་རེད། ཡང་སྐྱོ་ཡི་སྐྱོ་ཡི་བྲིས་ཡ་ཡིན་གྱི་མ་རེད་བསམ་འདུག་ད་ང་རང་གི་ལྟ་སྟངས་བྱས་ན། འོ་ཐུགས་ཤེས་གི་ཡོད་རེད། དེ་བྱེད་དུས། ཐུགས་ཤེས་ནི་ད། གྲྭ་ས། སེ་འབྲས་དགའ་གསུམ་འདྲ་ན་ད་དེ་འདྲའི་གི། མདོ་ལུགས་ཁོ་ན་ལ། ལོ་22་སུ་སྦྱང་གི་ཡོད་རེད་བ། དགེ་བཤེས་ལྷ་རམས་པ་གཏོང་ན། དེའི་ཐོག་ལ་སྔགས་ལོ་གཅིག་སྤྱིར་བཏང་གི་རྒྱུགས་སྤྲོད་གི་ཁྲིད་ཡོད་པའི་ཐོག་ནས་སྔགས་ལོ་གཅིག་རེད། དེ་མ་གཏོགས་ད། སྔགས་ལོ་གཅིག་གི་ད་ཤེས་ཡ་ཁོ་རང་ཕལ་ཆེར་ཡོད་ས་མ་རེད། རྗེ་ཙོང་ཁ་པ་ཆེན་པོ་འདྲ་ནི་གསུང་པོ་ཏི་18་ཀྱི་མང་ཤོས་སྔགས་རེད་བ། འོ་ཐུགས་རེད། དེ་ཚོ་ཡང་རྣམ་པ་ཚོ་ད་ག་ས་ག་རེ་གནང་གི་ཡོད་ན་བསམ། ཤིན་ཏུ་ཡོད་ན་དཔེ་མཚམས་འདོན་གི། དེ་དཔེ་མཚམས་བསྡད་དུས་ཡང་ཁང་པ་དེ་ཚོ་གཡར་རོགས་ལབ་དུས་དཔེ་བཀའ་དྲིན་ཆེན་པོ། ད་ལྟ་ཁྱིམ་ཚང་ཁ་ཤས་བསྡད་མཁན་མེད་དུས་དེང་ཁང་པ་གཡར་གི་རེད། ཡང་མཚམས་མཚམས་གྲོང་ཚོ་གི་མགྲོན་ཁང་གཡར་གི་རེད། ཨ་ནི་མང་ཚོགས་དེ་ཚོ་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་ཡིན། འོ་ཐུགས་རེད། དེ་ནས་དཔེ་ཡག་པོ་འདུག་ཚང་མས་གི་ཨ་ནི་གདན་ཁྲི་མེད་ན་གདན་ཁྲི་ཡོད། ཐབ་མེད་ན་ཐབ་ཡོད། ཨ་ནི་ཁ་ཤས་ཀྱི་ཁ་ལག་སྐྱེལ་གི་འདུག་ལོ་ཁའི་སྐྱེལ་གི་འདུག་དངོས་གནས། ཅིག་ང་ཚོ་བོད་མི་རིགས་འདི་ཡ་རབས་བཟང་སྤྱོད་ཅན་ཞིག་རེད་ཤག་ལྷག་པར་དུ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་དུས་ཁོ། ཁོ་ཚོ་གི་ཡང་ང་ཚོ་ཆོས་བྱེད་མཁན་ཞིག་ལ་བརྩིས་ནས། ཨ་ནི་གོ་ཐུག་བྱེད་གི་ཡོད་རེད་བ། དེ་བྱེད་དུས་དཔེ་མི་སྲིད་པ་ཡག་པོ་འདུག་ད་སོ་སོ་འབྱུང་བ་ཡིན་ན། སོ་སོ་ལ་མཐུན་རྐྱེན་སྦྱར་མཁན་གྱི། ད་གཙོ་བོ་དེ་དགོན་པ་རེད། སོ་སོ་སྤུན་མཆེད་རེད། ད་ཕ་མ་ཡོད་འཇོག་དེ་ཚོ་ཕ་མ་རེད། ད་འདི་ལ་ཤུགས་ཆེན་པོ་ད་མཐུན་རྐྱེན་སྦྱར་མཁན་དེ་དགོན་སྡེ་རེད་བ། དགོན་པ་གྲྭ་ཚང་རེད་བ། ད་དེའི་གི་རྒྱབ་ལོགས་ལ་སྦྱིན་བདག་རེད་བ། དད་ལྡན་སྦྱིན་བདག་ད་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་བ། དེ་བྱེད་དུས་རྗེ་བཙུན་མི་ལའི་གི་ཕུ་རི་ཁྲོད་འགྲིམ་པའི་རྣལ་འབྱོར་གར་སེ་སྒོམ་ཆེན་དང་། མདོ་འཚོ་བ་སྦྱར་བའི་ཡོངས་དག་གཉིས། སངས་རྒྱས་མཉམ་དུ་དགྱེས་པའི་སྨོན་ལམ་ཡོད། སྨོན་ལམ་གྱི་གར་སེ་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་སྨོན་ལམ་ཡིན་གསུངས་པ་ནང་བཞིན། ད་ང་ཚོ་ངོས་ནས་ཀྱང་བསྔོ་བ་སྨོན་ལམ་སྤྱིར་བཏང་ནམ་རྒྱུན་རེད། གྲྭ་ས་ལས་བསྔོ་བ་སྨོན་ལམ་དེ་ཞེ་པོ་ཞུ་གི་རེད། ད་དེ་ནུས་པ་ཆེན་པོ་བརྩི་གི་རེད། ཆོས་ཁས་ལེན་མཁན་ཞིག་ཡིན་ན་ནི། ད་ཆོས་ཁས་མ་བླངས་ན་ནི་ད་ཁོ་སྐྱོབ་གསོ་རག་སྤྲད་ཤག་རེད་བ། ཁོ་མི་ཚེ་འདི་གི་ཡ་རབས་བཟང་སྤྱོད་ཟེར་བ་བརྩིས་བཞག་ན་འགྲིག་གི་རེད་བ། དེ་ཡ་རབས་བཟང་སྤྱོད་ཅིག་རེད་བ། མི་སློབ་སྦྱོང་བྱེད་མཁན་ལ་ཅིག་རོགས་པ་བྱས་བཞག་ན་དེ་ཡ་རབས་བཟང་སྤྱོད་ཅིག་རེད་བ། ལྷག་པར་དུ་ང་ཚོ་བོད་མི་རིགས་ལ་ད་ངོམ་ཡ་ཡོད་ན་མེད་ན་དེ་ད་ལྟ་ནང་པའི་ཆོས་དེ་རེད་བ། ད་ལྟ་ལབ་གི་ཡོད་ད། ཡིན་ན་ཡང་མ་འོངས་པ་ནི་གཅིག་པུའི་ཐོག་ལ་ཡིན་ཟེར་ན་ཡང་ད་ང་ཚོ་བསམ་བློ་བཏང་དགོས་འདུག་ལྷག་པར་དུ་མི་སྐྱ་ཕོ་མོ་དེ་ཚོ་དངོས་གནས་བྱས་ན་འཇིག་རྟེན་གྱི་ཐོག་ལ་ཤུགས་རྒྱག་དགོས་འདུག་དེབ་འདྲ་ཀློག་ན། དེ་བྱེད་དུས་ད་མི་སྐྱ་ཕོ་མོ་དེ་ཚོ་དཔེ་མཚམས་གཏོང་མཁན་སྔས་མ་འདི་ང་དེ་ངོ་ཤེས་ཤིག་ད་ལྟ་རྡ་རམ་ས་ལ་ཡོད་རེད། ཨོ་ཁོ་ཚོ་ཁ་ཤས་ཤིག་དཔེ་མཚམས་འདི་ཡིན་ལབ་སོང་ཨ། དེ་ཡག་པོ་འདུག་ཨ། དཔེ་མཚམས་འདི་ཡིན་ལབ་སོང་། དཔེ་མཚམས་འདི་ཟེར་དུས་ད་འདི་རེད། བོད་ཡིག་གི་དེབ་ཀློག་ཡིན་ལབ་སོང་། བོད་ཡིག་གི་ད་དེབ་ག་རེའི་སྐོར་ཡིན་མི་ཤེས། ལོ་རྒྱུས་ད་རྩོམ་རིག་ད་ག་རེ་སོ་སོ་རང་མོས་ག་རེ་ཡིན་མི་ཤེས། ད་དེ་ཕོ་གསར་མོ་གསར་ཁ་ཤས་ཤིག་ཁོ་ཚོ་གྲྭ་བཙུན་མ་རེད། མི་སྐྱ་རེད། ཨ་ནི་དཔེ་མཚམས་ཕལ་ཆེར་ཟླ་བ་གཅིག་ས་དེ་ཞག་མ་20་ས་བསྡད་ཡོད་ས་ཡོད། དེ་ཡག་པོ་འདུག་ཨ། དེབ་ཀློག་བགྲོ་གླེང་ཞིག་དེབ་ཀྱི་ཐོག་ནི་དེ་དཔེ་དབྱིངས་ཚ་བོ་འདུག་བསམ་བྱུང་། མི་སྐྱ་ཕོ་མོ་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་དཔེ་མཚམས་གཏོང་མཁན་དེ་དར་དགོས་འདུག་ག་ལྷག་པར་མཐོ་སློབ་འགྲིམ་མཁན་ཡིན་ན་ད་ཞེ་པོ་ཤུགས་རྒྱག་དགོས་རེད་བ། ང་ཚོ་ཁྲིད་འཁྱུད་ཚ་ཞིག་བསྡད་ན་ཞིག་ཡོང་ཡ་ཁོ་རང་། ངས་ཁ་རྩང་ཕལ་ཆེར་ཡུ་ཊུབ་ནང་འགོ་བའི་ནང་ཞིག་ལབ་ཡོད་བ། དེ་ང་ཚོ་མི་རིགས་དམིགས་བསལ་བ་ཞིག་རེད་བ། རྒྱལ་ཁབ་ཤོར་ཏེ་འཇོག་མི་རིགས་ཤིག་དེ་བྱེད་དུས་ང་ཚོ་ཡ་ཧུ་དཱ་པ་དེ་ལ་དཔེ་བལྟས་ན་ཡ་ཧུ་དཱ་པའི་དེ་ལབ་ཡོད་རེད་བ། ཡ་ཧུ་དཱ་པ་ད་ལོ་2000་ས་སྐྱབས་ཤོར་བ་འཁྱམས་རེད་བ། མཐའ་མ་དེ་ད་ལྟ་སྤྱིར་བཏང་ངའི་དྲ་རྒྱའི་ཐོག་བལྟས་ཡིན་ད་བདེན་གི་ཡོད་ན་ས་ཡ་12་འདུག་བ། ཡ་ཧུ་དཱ་པའི་མི་རིགས་མི་ད་བོད་པ་ནི་ཉིས་ལོག་མ་གཏོགས་ཡོད་མ་རེད། དཔེ་ཉུང་ཉུང་རེད་བ། སྤྱིར་བཏང་ས་ཡ་6་དེ་རྒྱལ་ཁབ་གཞན་དག་ལ་གྲམ་བསྡད་འདུག་བ། ས་ཡ་6་དེ་ཁོ་རང་ཚོ་ཨི་ཟི་རལ་ལ་འདུག་བ། ད་ཨི་ཟི་རལ་ཟེར་ཡ་དེ་ད་ཕོ་རྒོད་པོ་ག་འདྲས་ཤིག་ཡོད་མེད་དེ་ང་ཚོ་ད་རིག་བསྡད་ཀྱོག་རེད་བ། ཉེ་ཆར། འདུག་བྱེད་དུས་ད་དེ་ལ་ག་རེ་ཤེས་ཡོད་རེད་ཟེར་ན། ད་དཔེར་ན་ཚན་རིག་པ་ཨ་ཡིན་སི་ཊན་དེ་བཟུང་སྟེ་ད་བུ་ཧྲག་ཚིག་ཧྲག་རིང་ད་ཡ་ཧུ་དཱ་པའི་མི་རིགས་ཡིན་ཟེར་གི་ཡོད་རེད་བ། ཁ་རྩང་དེ་ཡ་ཧུ་དཱ་པའི་གི་མི་ཞིག་འདུག་རྣམ་པ་ཚོ་མཐོང་ཡོད་ཀྱི་རེད། འཇང་དགུན་ཆོས་སྐབས་སུ་ཕོ་གསར་ཞེ་པོ་རྟགས་གསལ་བཏང་གཏོང་མཁན་ཞིག་འདུག་བ། མི་སྐྱ་ཞིག་ ཨ་ནི་ཁོ་ང་གཉིས་ཇ་འཐུང་ཞིག་འགྲོ་ལབ་སོང་ཁོ། ཨ་ནི་ང་གཉིས་སོང་ཡིན། ཁོ་ལབ་གི་འདུག་ད་ཁོ་སྤྱིར་བཏང་ཡ་ཧུ་དཱ་པའི་རིག་གཞུང་དེ་ཚོ་ཞེ་པོ་ད་སྦྱང་གི་མེད། སྦྱང་མ་མྱོང་ལབ་སོང་། ཁོ་རང་ཚོ་རིག་གཞུང་ཁོ་རང་ཚོ་ཤེས་པའི་ངེས་པ་ད་ཡོད་མ་རེད་པ། ང་ཚོ་བོད་པ་ཡིན་ན་ཁ་ཤས་ཀྱིས་བོད་ཡིག་ཅིག་ཡག་ཞིག་འབྲི་མི་ཤེས་མཁན་ཡོད་རེད། ཨ་ནི་ཡིན་ན་ད་ཁོ་བོ་གི་ཤེས་བདེ་འཇོག་དེ་ག་རེ་རེད་ཟེར་ན། ཁོ་ཚོ་གི་མི་རིགས་ཞེན་དག་དང་ཆང་ས་རྒྱག་ཡ་དེ་དགག་བྱ་ཆེན་པོ་ཞིག་རེད་ལབ་སོང་། དེ་ངར་པོ་འདུག་ག་མི་རིགས་ཀྱི་ད་ངར་ཡོད་པའི་རྟགས་རེད་འདུག་ག་ད་ངས་དེབ་ཀྱི་ནང་མཐོང་པ་ལྟར་ན་ད་འཛམ་གླིང་གི་དཔལ་འབྱོར་མང་ཆེ་ཤོས་དེ་ད་ཨ་རི་ལ་ཡོད་རེད་ཟེར། ཨ་རི་གི་དཔལ་འབྱོར་དེ་ཡ་ཧུ་དཱ་པའི་འབའ་ཁུག་ནང་ལ་ཡོད་རེད་ཟེར། ད་ལྟ་དཔལ་འབྱོར་ཙམ་གྱི་ཕྱོགས་ལ་རེད་ད། ད་དེ་མ་ཡིན་པ་ད་ཨ་རིའི་ཕྱོགས་ཡོངས་ནས་ཚོད་འཛིན་དེ་ཡ་ཧུ་དཱ་པས་བྱས་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ག་རེ་བྱས་ནས་བྱས་རེད་ཟེར་དུས་ད་རྒྱུ་མཚན་རྟགས་གཅིག་རང་བཀོད་རེད། རྟགས་དེ་ག་རེ་བཀོད་རེད་ཟེར་ན། རྒྱུ་མཚན་གཅིག་རང་བཤད་པ་དེ་ག་རེ་རེད་ཟེར་ན། ཡ་ཧུ་དཱ་པའི་གི་མི་རིགས་གི་ཐ་ན་ལུག་རྫི་ར་རྫི་ཅིག་ཡིན་ན་ལབ་རེད། ད་ཐ་ན་ཟེར་དུས་སྤྱིར་བཏང་ལུག་རྫི་ར་རྫི་སྡུག་གི་ཁས་མ་རེད་དེ། ད་ང་ཚོ་ཡོངས་གྲགས་བྱས་ན་དེ་སློབ་སྦྱོང་དུ་མེད་ས་ཞིག་བརྩིས་ཏེ་ཡོད་རེད་པ། ལུག་རྫི་ར་རྫི་རེད་ཟེར་ན། ལུག་རྫི་ར་རྫི་ཞིག་ཡིན་ན་ནི་ཁོ་ཨམ་ཕྲག་ནང་དེ་ལ་དེབ་ཅིག་ཡོད་རེད་ད། དེ་རེད་ད། ཡ་ཧུ་དཱ་པའི་མི་རིགས་ལ་དཔེ་ཀློག་དགའ་བོ་རེད། དཔེ་ཀློག་དགའ་བོ་ཡིན་ན་ཧ་ཅང་གི་གོ་རྟོགས་སད་ཡོང་གི་རེད་བ། རེད་བ། དེ་མ་གཏོགས་ཁ་ཤས་ལབ་གི་འདུག་བ། ད་ཁྱོད་དེབ་ཀྱི་ནང་གི་འབུ་བྱེད་དོ་ཡིན་པས་ལབ་གི་འདུག་བ། དེ་ཚོ་བྱེད་དུ་ལྐུགས་པའི་གི་རྟགས་འདྲ་བོ་ཞིག་དེ་ས་རེད་བ། དེབ་ཀྱི་ནང་ཁ་ཕྱེ་བ་ཙམ་གྱིས་རྦད་དེ་ཁོ་རང་ཟླ་བ་རེ་གཉིས་དང་ལོ་རེ་གཉིས་ན་རྦད་དེ་ཡར་རྒྱས་འགྲོ། ཚོང་ལས་དཔལ་འབྱོར་ཆབ་སྲིད་ཚང་མ་ཞེ་པོ་ཡར་རྒྱས་འགྲོ། ཚན་རིག་ཡར་རྒྱས་འགྲོ། གནམ་གྲུ་བཟོ། རླངས་འཁོར་བཟོ། རྡུལ་ཕྲན་མཚོན་ཆ་བཟོ་དེ་བྱེད་ཀྱི་མ་རེད་བ། ད་འགོ་དེ་ནས་ཚུགས་དགོས་ཀྱི་ཡོད་རེད་བ། དེབ་ཀྱི་ནང་ལ་མགོ་རྒྱུ་ཡ་དང་འགོ་ཚུགས་པ་ན་མི་རིགས་དེ་དེ་ནས་ད་ཡ་མེད་འགྲན་ཟླ་མེད་པ་ཞིག་བྱེད་ཡ་ད་འགོ་ཚུགས་ཚར་རེད། དེ་བྱེད་དུས་དཔེ་ཀློག་ལ་ཧ་ཅང་གི་དགའ་དགོས་ཀྱི་ཡོད་རེད། དེ་བྱེད་དུས་མི་སྐྱ་ཕོ་མོ་དཔེ་མཚམས་འདོན་ཡ་དེ་དཔེ་སྙིང་རྗེ་བོ་མཐོང་སོང་ངས། དཔེ་ཡག་པོ་འདུག་ཨ། ད་མི་རིགས་ཤིག་ཡིན་ན་ད་དཔེ་ཀློག་དང་མཚམས་བཞག་པའི་ཉིན་མོ་དེ་ཤི་ལམ་ལ་འགྲོ་ཚར་ད། འོ་འདུག་སེ་རེད་འདུག་ཨ། དེ་བྱེད་དུས་ག་རེ་རེད་ཟེར་ན། ང་ཚོ་དང་པོ་ཐོས། དེ་ནས་བསམ། དེ་ནས་ལག་ལེན་བསྟར་ཟེར་ཡ་དེ་རེད་བ་ད། ཐོས་པ་ཁོ་རང་མེད་པ་ལ་ཅིག་བྱེད་ཡོང་ཡ་ཟེར་མཁན་ཡོད་མ་རེད་བ། འོ་དེ་བྱེད་དུས་ངས་ད་ག་ས་ང་རང་གི་ནམ་རྒྱུན་གྱི་བསམ་ཚུལ་འདྲ་བོ་ཞིག་བཤད་གིན། དེ་རིང་ད་དེ་ག་ས་དམིགས་བསལ་གྱི་བརྗོད་བྱ་ཞིག་མེད་ལབ་ཡིན་པ། འོ་དེ་འདྲ་ཡིན། དེ་ནས་རྣམ་པ་ཚོ་ད་ས་ཆ་འདི་འདྲ་རེད། ད་ཕར་ཕྱོགས་ཀྱི་རི་སྒང་ལ་བཏང་གི་མི་འདུག་སྟག་ཡོད་རེད་ལབ་གི་འདུག་ཟེར་རྒྱ་གར་གི། དེ་མ་གཏོགས་སྐྱིད་མདོག་ཁ་པོ་འདུག་ཨ། འོ་འདི་ནི་ད་རི་ཆུང་ཆུང་དེ་འདྲ་རེད། ད་དེ་ཟེར་གི་རེད་བ། དེ་ཡུལ་ཟེར་གི་རེད་བ། ད་བོད་སྐད་ལ། ད་འདི་འོག་ལ་ད་གྲོང་སྡེ་དེ་ཚོ་བོད་པའི་གྲོང་སྡེ་ཆགས་བསྡད་ཡོད་རེད། གནས་དབེན་པ་ལ་ང་ཚོ་དམིགས་བསལ་གྱི་གོ་རྟོགས་འཕེལ་རེད་ཟེར་ཡ་དེ་བདེན་པ་རེད་འདུག་བ། གཙོ་བོ་དེ་ཁུ་འཇམ་པོ་ཡིན་ཙང་ནི་བསམ་བློ་དེ་བཟང་བཟང་ཡོད་མ་རེད་བ། ལྷག་པར་དུ་འདི་གི་གཞིས་གྲོང་འདི་ཚོ་དཔེ་ཡག་པོ། ཁང་པ་གཉོམ་ཆུང་། ཨ་ནི་མི་ཉུང་ཉུང་འདུག་ཚང་མ་འཇམ་ཐིང་ཐིང་འདྲ་ཞིག་མཚམས་མཚམས་ང་ཚོ་ཨ་ལོག་རྒྱབ་བསྡད་པའི་བཟོ་འདྲ་ཞིག་དངོས་གནས་བྱས་ན་དགོན་པ་འདི་འདྲ་ཡོད་ན་བསམ་བསམ་ཞིག་རེད་བ། ད་དགོན་པ་ཚོང་ཁང་དུ་ཟ་ཁང་དེ་འདྲ་ཧྲག་པོ་ཅིག་འདུག་བྱེད་དུས་དེ་མི་མང་པོ་ཞིག་ཡར་ཇ་འཐུང་ཡ་ཅིག་ཡོད་རེད་བ། ཅིག་ཟིང་དེ་ཚ་ཚ་བོ་འདུག་ཁང་པ་དེ་ཚོ་ཐོག་སོ་ཞིག་དཔེ་མང་པོ་ཞིག་དེ་ཐོག་མི་མང་པོ་ཡོད་རེད་བ། ད་དགོན་པ་འདི་འདྲ་ཞིག་ཡོད་ན་དེ་ནི་དམིགས་བསལ་གྱི་ད་བྲོ་བ་ཞིག་ཡོད་ས་རེད། དཔེ་འཇམ་ཐིང་ཐིང་ཞིག་བཞག་ད་རུང་དགོང་དག་ཨ་ནི་གློག་སྤར་ཚར་དུས་དེའི་ལམ་ཟུར་ལ་ཤིང་ནགས་ཟུར་ལ་དཔེ་ཆ་དེ་རེད་བ། ད་ཧ་ལས་པ་རེད་བཞག་དམིགས་བསལ་གྱི་ཅིག་སློབ་སྦྱོང་དེ་ཚོ་འཛུལ་གྱི་འདུག་བ། སྤྱིར་བཏང་ང་ཚོ་དགོན་པ་ཟེར་ཡ་དེ་ད་འུ་ག་ན་རུ་དགོན་ན་དགོན་རེད་བ། དེ་གི་སྒྲ་བཤད་འདྲ་བོ་དགོན་པ་ཟེར་ག་རེ་ཟེར་བ་ཟེར་ན་གྲོང་ནས་རྒྱང་གྲགས་གཅིག་གི་ས་ཆ་ལབ་རེད། གྲོང་ཚོ་དང་རྒྱང་གྲགས་གཅིག་གི་བར་ཁྱད་ཆོད་པའི་ས་སྟོང་ལུང་མེད་གི་མིང་ནས་དགོན་པ་ལབ་རེད་བ། དེ་དགོས་ཀྱི་ཡོད་རེད་བ་སྤྱིར་བཏང་། ད་དགའ་ལྡན་འདྲ་ཅིག་ན་ད་ལྟ་གྲྭ་སའི་ནང་ནས་ངས་དགའ་ལྡན་དེ་དམིགས་བསལ་གྱི་ལྷོད་ལྷོད་འདྲ་བོ་ཞིག་མཐོང་གི་ཡོད་བ། དགའ་ལྡན་དེ་ག་རེ་རེད་ཟེར་ན་ཟ་ཁང་དང་ཚོང་ཁང་དེ་ཚོ་ཚང་མ་ཕྱོགས་ཡོངས་ནས་གཉོམ་ཆུང་རེད་བ། ད་ད་ལྟ་གསར་བ་ཅིག་རྒྱག་གི་ཡོད་རེད་འདྲ་བོ་ལབ་སོང་། ད་ལྟ་ཡང་སུ་ལས་དེ་ནི་གླེན་པ་མཁས་ལབ་རེད་བ། ད་ང་ཚོ་ནི་འགན་ཞིག་གས་མེད་པ་ཡིན་ཙང་ང་ཚོ་དེ་བསྡད་པ་ན་ཡོད་མ་རེད་བ། འགན་འཁུར་རྣམ་པ་ལ་ད་དེ་ཚོ་ལ་དགོས་པ་དང་དམིགས་ཡུལ་ད་ཁྱད་པར་ཅན་ཡོད་ཀྱི་རེད་བ། ཏན་ཏན་དེ་མ་གཏོགས་སྤྱིར་བཏང་གི་ཆ་ནས་ང་ཚོ་ཧོབ་ཏེ་བལྟས་པ་ཡིན་ན་དགོན་པ་ཟེར་ཡ་དེ་ཅིག་སློབ་གཉེར་པའི་ཁ་ལག་ཡག་པོ་དང་ཨ་ནི་སྡོད་ས་དེ་འཕྲོད་བསྟེན་ཡོད་པ་ཡིན་ན་ཁང་པ་དེ་ཚོ་རྫིག་པོ་དེ་རྩ་ནས་དགོས་ཀྱི་མི་འདུག་བསམ་པ་ཞིག་འདུག་བ། པཎ་ཆེན་རིན་པོ་ཆེ་དགོན་པ་དགོན་པ་དང་འདྲ་བ། གྲྭ་པ་གྲྭ་པ་དང་འདྲ་བ་ཞིག་གསུངས་རེད་བ། སྔས་མ་དེ་ཞེ་པོ་ཅིག་རྒྱ་མིའི་གི་ང་ཚོ་སློབ་གསོ་ལམ་དེ་དེ་ཀློག་གི་རེད། དེ་ཁོ་ཀློག་ཡ་ད་རྒྱ་མིའི་ཀློག་དེ་རེད། དེ་གང་ལྟར་དེ་པཎ་ཆེན་རིན་པོ་ཆེ་གསུངས་རེད་བ། དེ་ཧོབ་དེ་དེ་ན་ད་ཆོ་མེད་འཇོག་འདུག་བ། ཙིག་དགོན་པ་དགོན་པ་དང་འདྲ་བ་ཟེར་དེ་དགོན་པ་དགོན་པ་དང་འདྲ་བ་ཟེར་དེ་དགོན་པ་དགོན་པ་དང་མི་འདྲ་ག་རེ་འདྲ་དགོས་རེད་ཟེར་ཡ་ཞིག་ཡོད་ར། ཡིན་ན་དེ་གོ་རྒྱུ་ཆེན་པོ་འདུག་བ། དགོན་པ་དགོན་པ་དང་འདྲ་བ་ཟེར། ཨོ་དེ་འདྲས་འདུག་རྣམ་པ་ཚོ་ནི་བཀྲ་ཤིས་བདེ་ལེགས་ཚང་མ། ད་ང་དེའི་ཚ་ཞིག་དེབ་ཀློག་གི་ཡིན་ད། ཨོ་ཡ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།